ན་ཚང་མ་ལོ་ཁམས་བཟང་། ཨ་ནི་དེ་རིང་སྐྲ་ཞིག་ལོ་གསར་པ་སླེབས་ར། 2024་སླེབས་ར། ཨ་ནི་སྐྲ་ཅིག་གཏུབ་ཚོན་ཅིག་བཏང་དགོས་བསམ་སོང་། ཨ་ནི་འདི་ཁྲིད་དེ་ག་རེ། ཨོ་སྐྲ་གཏུབ་ས་ཞུ་དུ་ཀྲོ་ནི་ནི་ག་ཡི་ལས་ཅིག་འོང་དེ་ཡག་པོ་ཡོད་ན་མེད་ན་ཧ་མ་སོང་། ཨ་ནི་སྐྲ་ཚོན་ཆ་ཞིག་བཏང་། སྐྲ་ཚོན་ཆ་བྱེད་པ་ཞིག་བརྒྱབ་ནི་འོང་རྒྱ་ཤ། ཨ་ནི་དེ་རིང་སྐྲ་བཟོ་ཁང་འགྲོ་ཡིན་ད། སྐྲ་བཞར་ཁང་། ནང་ནས་སོ་སོ་ཤོག་སྒམ་ཉོས་བཏང་ཡ་དེ་ཡག་པོ་མ་རེད་ཟེར་འདུག་ག་བྱས་ཙང་ནི་ཕྱི་ལོགས་ཚོང་ཁང་ཡག་འདྲ་ན་ཕྱིན་ནས་ཡག་པོ་རེད་ན་ཟེར། བྱས་ཙང་ནི་སྐྲ་བཞར་ཁང་དུ་འགྲོ་ཡ་འདུག་ང་རང་ཚོ་མཉམ་དུ་སྦེང་ལོར་གྱི་སྐྲ་བཞར་ཁང་ག་འདྲ་ཞིག་འདུག་གཟིགས་གནང་ཐུབ་ར། ཅིང་ན་སོ། ཨོ་ཁོ་ན་ཚོ་ད་འགྲོ་དེ་ད་སྦག་སྦག་དེ་བཟོ་བཅོས་ཤིག་རྒྱོབ་དང་པོ། སྐྲ་བཞར་ཁང་འགྲོ་དེ་ད། སྦག་དེ་བཞག་སྟེ་བཞག་བཞག་ད་སྟེ། སྦག་སྦག་བཟོ་ས་ཞུ་དུ་དེ་རྒྱ་གར་དེ་1200་དུ། སྦག་སྦག་ལེན་ག་ཤོག་ལ་སྟེ་དགོང་དག་ཆུ་ཚོད་6་པ་ཙམ། ཨ་དེ་འགྲོ་དེ་ད། སྦེང་ལུ་རུ། ཨོ་ཁོ་ན་ཚོ་སྐྲ་གཏུབ་ས་དེ་འདུག་གང་དེ་ད་ལྟ་དབྱངས་སུ་ཡ་འོང་དེ། ང་གང་འགྲོ་ག་ཆེ། དེ་འདུག་དེ་KFC་བིལ་ཌིང་ཁ་པར་བཏང་ཡིན་པ། ད་དྲན་ད་ཆུ་ཆུ་ཡོང་ཁ་སྐོམ་སོང་། སྐྲ་བཟོ་ས་དེ་འདུག་ད་དེ་ན་འགྲོ། ཀྲོ་ནི་ཡན་ག་ཡ་ཡག་པོ་ཡིན་ན་ཧམ། ཐོག་ཙེ་གསུམ་པ་བཞག་ཐོག་ཙེ་གསུམ་པ་ལ་སྐྲ་བཟོ་ས་ག་འདྲ་ཡིན་ན་ཧ་ཤི། ཨོ་དེ་ལས་ཏེ། ཚང་མ་ཁམས་བཟང་། ཨ་ནི་ང་སྐྲ་བཞར་ཁང་དེ་སླེབས་སོང་ང་། འོང་དེ་སྐྲ་བཞར་ཁང་དེ་མིང་ལ་ཀྲོ་ནི་ཡན་ག་ཡི་ལབ་འདུག་འོང་དེ་ནང་ལོགས་ལ་ག་འདྲ་ཡོད་མེད་ཁྱེད་རང་ཚོ་ཅིག་གཟིགས་གནང་དང་ར། དང་པོ་དེ་ཡིན་པ་ན་ད་ལྟ་དབྱངས་ཀི་ཅིན་ཡོད་པ། དབྱངས་ཟ་ཁང་གི་ཁོང་ཚོ་ཁང་པ་དེ་གཅིག་པ་རེད་ཤག་འོང་དེ་ཐོག་ཙེ་གཉིས་པ་རེད་ཅིག་ལ་འདུག་ནང་ལོགས་ལ་འོང་དེ་སྐྲ་རྐང་པ་བཀྲུ་ས་དང་འདྲ་རེད་ཤག་དེ་ལ་བལྟས་བྱས་འོང་རྐང་པ་བཀྲུ་ས་དང་ཨ་ནི་རྐང་པ་གཙང་མ་བཟོ་ས། ནང་ལོགས་ལ་ཡིན་པ་ན་དེ་རེད་ཤག་ག་རེ་ཟེར། འཕུར་མཉེད་བཏང་ས་ལབ་རེད་བ། མ་སཱ་ཇི་ལབ་རེད་བ། ཨིན་ཇི་ནང་བཤད་པ་ན་འོང་དེ་ཚོ་རེད་ཤག་ཨ་ནི་ཤེལ་སྒོ་ཆེན་པོ་འདུག་ཨ་ནི་ཕྱི་ལོགས་ལ་འོང་འདུག་སེ་རེད་ཤག་སྣེ་ལེན་ཞུ་ས་རེད་དེ། ཁོང་ཚོའི་ཅོག་ཙེ་དང་རྐུབ་བཀྱག་དང་གཙང་མ་རེ་ཞིག་འདུག་གང་དེ་ཀྲོ་ནི་ཡན་ག་ལས་དེ་པར་འདི་བཅར་ཤག་འདུག་ག་འོང་དེ་ཡིན་པ་ན་ད་ལྟ་ལོན་ཌོན། UK་གི་རེད་ཤག་ཚོང་རྟགས་ཅིག་རེད་ཤག་འོང་དེ་ཡག་པོ་ཡོད་རེད་མི་ཟེར་གྱི་འདུག་བྱས་ཙང་ནི་ང་དེ་ཐེངས་མ་དང་པོ་སླེབས་པ་གང་འདྲ་ཞུ་ན་ཚོད་ལྟ་ཞིག་ལྟ་འོ་བསམ་སོང་། འདི་ན་ཡིན་པ་ན་ཁོང་ཚོའི་ཅ་ལག་འདྲ་མི་འདྲ་འདུག་དེ་ཡིན་པ་ན་སྐྲ་བཀྲུ་ཡས་ཀྱི་ཡི་ཙི་རེད་ཤག་སྐྲ་བཀྲུ་ཡས་ཡི་ཙི་དང་འདི་བྱས། ཁོང་ཚོའི་ཚོང་ཁང་ནང་སྐྲ་བཞར་ཁང་ནང་ལོགས་ཀྱི་འདི་ག་རེ་ཟེར། ཤེལ་སྒོ་དང་དེ་སུམ་ཚོ་ཡག་པོ་ར་བཟོས་ཤག་འདི་ཁོང་ཚོའི་ལག་ཆ་དེ་ཚོ་རེད་ཤག་སྐྲ་གཏུབ་ཡས་དང་ཚོན་ཁྲ་བྱུག་དུས་དང་དེ་ཚོའི་ལག་ཆ་དེ་ཚོ་རེད་ཤག་ཨ་ནི་ཚོན་ཁྲ་བཏང་ཡས་མགོ་ལ་བཏང་ཡས་དེ་ཚོ་དེ་རེད་ཤག་དེ་ག་ཤོག་སྒམ་དེ་སྒྲིག་ཤག་འདུག་ག་དེ་ནང་ལོགས་ལ་ཨ་ནི་སོ་སོ་ད་འདོད་པ་ཡོད་པ་ནང་བཞིན་ཚོན་ཁྲ་དམར་པོ་སེར་པོ་སྔོན་པོ་ལྗང་གུ་དཀར་པོ་གང་ཅི་དགོས་ཡོད་ནའང་ཁོང་ཚོས་དེ་དང་པོ་རེད་བ། ཨ་ནི་དཀྲུག་དཀྲུག་བཏང་ཆོག་ཤག་ཨ་ནི་ད་དུང་ཁོང་ཚོས་དེ་ནང་ལ་སྲན་མ་བཟོ་འདུག་དེ་རིང་གི་སྲན་མ་བཟོ་ཡས་དར་སྲོལ་ཞིག་འདུག་འོང་དེ་རེད་ཤག་ཨ་ནི་དེ་ཡིན་པ་ན་ཁོང་ཚོའི་ཚད་དུ་ལོག་ར་ད་ག་ར་ཐོ་དེ་རེད་ཤག་སྐྲ་ཚོན་ཁྲ་ག་ཚོད་བཏང་ན་གོང་ག་ཚོད་ཡོད་མེད་དང་2000་དང་འདི་རེད་ཤག་ཨ་ནི་སྐྲ་རིང་ཐུང་དཔག་པའི་གོང་ཚད་ཞིག་འདུག་འོང་འདི་རེད་ཤག་སྐྲ་གཏུབ་ཡས་དང་ཨ་ནི་གདོང་བཟོ་ལྟ་བཟོ་ཡས་དང་གདོང་མཛེས་བཟོ་བྱས་དང་དེ་ཚོ་ལ་ཡང་གོང་ཚད་འདྲ་མི་འདྲ་འདུག་འོང་འདི་རེད་ཤག་ཨ་ནི་སྲན་མ་ལས་འདུག་གོང་ཚད་འདྲ་མི་འདྲ་འདུག་འོང་འདི་རེད་ཤག་དེ་ནས་ཡིན་པ་ན་ཁོང་ཚོའི་ཅ་ལག་འདི་ཚོ་ལྟ་བྱས་པ་ཅ་ལག་ཡིན་པ་ན་གོང་ཆེན་པོ་ཞེ་པོ་རེད་ཤག་དེ་འདྲ་ཅིག་ལ་4000 5000་རེད་ཤག་ཧ་མ་སོང་ཡང་ཅིག་དེ་ཚོ་ལ་2500་ཞིག་ངས་བསྟན་པ། དེ་ཞིག་སྐྲ་བཀྲུས་ཚར་སོང་བྱུག་ཡས་དང་སྐྲ་བཀྲུ་ཡས་ཀྱི་དེ་རེད་ཤག་ག་རེ་ད། ཡི་ཙི་འོང་དེ་འདྲ་རེད་ཤག་ཁོང་ཚོའི་ཚོང་རྟགས་དེ་མིན་ཕྱི་རྒྱལ་ནས་ན་ཅིག་ཨོ་ལས་རྒྱུ་རེད་ས། ཡག་པོ་ཞེ་པོ་ཡོད་རེད་ལ་སོ། དེ་ནས་ཡིན་པ་ན་ཡར་སླེབས་ད་རྒྱ་གར་གྱི་ང་དེ་སྐྲ་གཏུབ་མཁན་དེ་དེ་ག་རེ། སྐྲ་ཚོན་ཁྲ་དེ་བདམས་བཅུག་འདུག་དེབ་དེ་སྤྲད་བྱས་དེབ་དེ་ནང་ལོགས་ཡིན་པ་ན་ད་སོ་སོ་སྣང་བ་འགྲོ་ཡས་ཀྱི་ཚོན་ཁྲ་འདྲ་མི་འདྲ་འདུག་ནི་དེ་ཚོན་ཁྲ། ཨོ་དེ་རིང་ཁ་སང་དར་སྲོལ་ཆེ་བའི་དཀར་པོ་དང་དམར་པོ་དང་སེར་པོ་དང་འདྲ་འདུག་ཨ་ནི་དེ་ཡིན་པས་ན་ང་རང་དགོས་ཡས་ཀྱི་ཚོན་ཁྲ་འགྲོ་དེ་ཤག་ང་དེ་དགོས་ལབ་པ་རྒྱ་གར་དེ། དེ་ཡོང་མ་རེད་ས། དེ་དང་པོ་ཡོང་ཡ་ལ་གང་སེར་པོ་དེ་ཁོས་བཙུགས་ཡོད་ས་དེ་དེ་སེར་པོ་ཡོང་ཡ་ལ་ག་རེ་ཟ་བྷི་ལིཆ་ན་ཆེ་བོ་རེད་ས། ཨ་ནི་ངས་དེ་བདམས་ཡིན་པ་དེ་ཤག་ང་རང་ད་ལྟ་ཚོན་ཁྲ་དེ་སྐྲ་དཀར་མང་པོ་ཞིག་ཡོད་རེད། ངའི་མགོ་ལ་ཡིན་པས་ན་ནི། སྐྲ་དེ་གང་ནས་ནག་པོ་ཅིག་ཚོར་པོ་ར་ཞིག་འདུག་འོང་དེ་ནི་ངས་སྐྲ་ཅིག་གཏུབ་ཚོན་ཁྲ་ཅིག་བཏང་དགོས་བསམ་སོང་། འོང་དེ་ནི་ཚོན་ཁྲ་རྒྱ་སྨུག་དེ་བདམས་ཡིན་པ། ད་ག་འདྲ་ཆགས་ཡོད་ན་ཧ་མ་སོང་། དེ་རིང་ངའི་སྐྲ་ཚོན་ཆ་བཏང་མཁན་རྒྱ་གར་དེ་འདི་རེད་ཤག་ཁོ་རང་ཡུ་པི་ནས་ཡིན་ས། ཨ་ནི་དེ་སྐྲ་ཚོན་ཆ་བཏང་བྱས་ལོ་མང་པོ་ཞེ་པོ་ཅིག་ཕྱིན་སོང་ལ་སོང་། བྱས་ཙང་ཁོ་རང་ངའི་མགོ་མཐོང་དང་ཧང་ར་སང་ཤག་རང་མགོ་ཕྱེད་ཀ་རྦད་དེ་སྐྲ་དཀར་རེད་ཤག་ལ་སོང་། འོང་དུ་བྱས་ནས་ཁོ་ཚོ་ལོ་སོ་སོ་དགོས་ཡས་ཀྱི་ཚོན་ཆ་དེ་བདམས་ཚར་སོང་ན་ནི་སོ་སོ་སྐྲ་གཏུབ་ད་ལེན་པ་ནི་དང་པོ་ཚོན་ཆ་བཏང་དགོས་ལ། ཚོན་ཆ་བཏང་ཚར་སོང་ན་ནི་སོ་སོ་དགོས་ཡས་ཀྱི་དེ་ཡོད་མ་རེད་པས། ག་རེ་ཟ། ཚོན་ཆ་དེ་འོང་དེ་བཏང་དགོས་ས། འོང་དེ་ནི་ད་ལྟ་སྐྲ་ཚོན་ཆ་བཏང་ཡས་གྲ་སྒྲིག་བྱས་བསྡད་ཡོད་རེད། འོང་དེ་རེད་ཤག་ཁོ་ན་ཚོ། ཨ་ནི་དེ་ནས་སྐྲ་ཚོན་ཆ་བཏང་ཡས་ཀྱི་བརྒྱུད་རིམ་དེ་ཡིན་པ་ན་ཧ་ཅང་གི་རིང་པོ་རེད། རིང་པོ་ཞེ་པོ་ཅིག་རེད་ཤག་ཨ་ནི་དང་པོ་དེ་ལབ་སང་དུ་རྦད་དེ་མཉམ་དུ་བཏང་འདུག་འོང་དེ་ནི་སྐྲ་དབྱེ་བ་ཕྱེ། སྐྲ་དབྱེ་བ་ཕྱེ་བྱས་ནི་རྡོག་རྡོག་རེ་བཟོས། དེ་ནས་འདི་བྱེད་ག་རེ་ཟ། ཚོན་ཆ་བཏང་འདུག་ཨ་ནི་རྒྱ་གར་དེ་ང་ལབ་ཡ་ལ་འདི་ཚོན་ཆ་ཁྱོན་བཏང་ཡོད་མ་རེད་ས། ང་ཚོ་ད་ལྟ་ཚོང་ཁང་འདི་ནང་འགྲོ་དུས་ཙམ་པའི་ཤོག་སྒམ་ནང་ཡོད་རྒྱུ་གི་སྐྲ་ལ་ཚོན་ཆ་བཏང་ཡ་ཞུ་འདུག་ག་ནི་ཡ་དང་ལོ་རི་ཡ་སྒོར་མོ་200 སྒོར་མོ་500 600 བྱེད་རྒྱུ་ཚོན་ཆ་དེ་ཡིན་པས་ན། འདི་ནང་ལོགས་ལ་ཀེ་མི་ཀལ་ལབ་རེད་པ། རྫས་རིགས་ཤུགས་ཆེན་པོ་བྱས་ནི་སྐྲ་ལ་གནོད་སྐྱེལ་བྱས་སྐྲ་འདི་བྱེད་རེད་ས། ཕན་མ་ཐོགས་ལབ་རེད། རྩུབ་པོ་རྩུབ་པོ་ཆགས། སྐྲ་འཕྲོ་བརླག་འགྲོ་གི་རེད་ས། བྱས་ཙང་ནི་རྒྱ་གར་དེ་ལ་ཡ་བྱས་པས་ན་ཤོག་སྒམ་ནང་ཚོན་ཆ་ཁྱོན་ནས་མ་བཏང་ལ། དམིགས་བསལ་ནི་ཤོག་སྒམ་གྱི་ཚོན་ཆ་ནག་པོ་དེ་བཏང་པ་ཡིན་པས་ན་ནི་རྗེས་མ་ད་སོ་སོ་ཚོན་ཆ་རྒྱ་སྨུག་ལབ་མ་རེད་པས། བྷ་རའུན་དེ་འདྲ་བཏང་ཡིན་པས་ན་ཚོན་ཆ་འཇུ་ཐུབ་མ་རེད་ལ། སྐྲ་རྦད་དེ་འཕྲོ་བརླག་འགྲོ་གི་རེད་ས། བྱས་ཙང་རྒྱ་གར་གྱི་འདྲ་ལ་སོང་སྐྲ་བཟོ་སྐྲ་བཞར་ཁང་གི་རྒྱ་གར་དེ་ཨ་ནི་ཚོན་ཆ་བྱུག་ཡས་འགོ་བཙུགས་སོང་། ཨ་ནི་ཚོན་ཆ་ངས་བདམས་རྒྱུ་དེ་སྐྲ་དཀར་བཀབ་ཐུབ་ཡས་ཀྱི་དེ་བྱེད་ལབ་པ་ཡ་འབད་བརྩོན། ཨ་ནི་སྐྲ་དཀར་100%ནས་100བཀབ་ཐུབ་མ་རེད། 70%བཀབ་ཐུབ་རེད་ལ། ཨ་ནི་འོང་དེ་ཨ་ནི་སྐྲ་ཚོན་ཆ་བཏང་དགོས་འདུག་ཨ་ནི་སྐྲ་ཚོན་ཆ་རྒྱབ་ནས་བཏང་འདུག་ཏིས་ཏིས་ཏིས་བཏང་བྱས་ཨ་ནི་ག་འདྲ་ཆགས་ཡོད་ན་ཏིས་ནས་མཁྱེན་གྱི་རེད་འདུག་ཨ་ནི་སྐྲ་ཚོན་ཆ་བཏང་ཡག་གི་བརྒྱུད་རིམ་དེ་དངོས་གནས་ཧ་ཅང་གི་རིང་པོ་ཅིག་རེད་ཤག་ཆུ་ཚོད་2པ་སླེབས་སོང་། ཨ་ནི་བཏང་བསྡད་ཡོད་རེད། སེམས་སྐྱིད་པོ་ལུས་སྐྱིད་པོ་སྣང་བ་སྐྱིད་པོ། འདི་ཚོ་ཚང་མ་སེམས་པའི་ཁྱད་ཆོས་ཡིན། སེམས་དགའ་བ་སྙིང་མ་ཁུ་སྡུག་བསྔལ་མང་པོ། འདི་ཚོ་ནི་སེམས་པའི་བསམ་ཆོས་ཡིན། བསམ་རྒྱུ་དེ་ཉུང་ཙམ་བྱས། དྲན་རྒྱུ་དེ་ཉུང་ཙམ་བྱས་ན་སེམས་པ་དེ་སྐྱིད་པོ་ཡོང་ངེས་རེད། ཧམ་སེམས་དེ་ཉུང་ཙམ་བྱས། ཞེ་སྡང་དེ་ཉུང་ཙམ་བྱས་ན་སེམས་པ་དེ་སྐྱིད་པོ་ཡོང་ངེས་རེད། སེམས་ངན་བྱས་ནས་མ་ཎི་བགྲངས་པ་ལས། སེམས་བཟང་བྱས་ནས་གླུ་ཅིག་ལེན་པ་དགའ། སེམས་པ་བཟང་ན་ས་མཐའ་ལམ་ཡང་བཟང་། སེམས་པ་ངན་ན་ས་མཐའ་ལམ་ཡང་ངན། སྡུག་བསྔལ་ཐམས་ཅད་སེམས་པས་བཟོས་པ་ཡིན། བདེ་བ་ཐམས་ཅད་སེམས་པའི་འཁྱེར་སོ་ཡིན། ཡོད་ཚད་ཐམས་ཅད་སེམས་ཀྱིས་བཟོས་པ་ཡིན། སྣང་བ་སྐྱིད་པོ་སེམས་ཀྱི་འཁྱེར་སོ་ཡིན། སེམས་བཟང་པོ་ཁོག་ཆེན་པོ་སེམས་རྩ་འཁོལ་པོ། འདི་ཚོ་ཚང་མ་སེམས་པའི་རྒྱུ་ནོར་ཡིན། ལས་བཟང་པོ་གཞུང་དྲང་པོ་བློ་རྩེ་བརྟན་པོ། འདི་ཚོ་ནི་སེམས་ཀྱི་རྒྱུ་ནོར་ཡིན། ཡོད་པ་དེ་གཅེས་འཛིན་བྱེད། མེད་པ་དེ་འབད་བརྩོན་བྱས་ན་སེམས་པ་དེ་སྐྱིད་པོ་ཡོང་ངེས་རེད། ཧམ་སེམས་དེ་ཉུང་ཙམ་བྱས། ཞེ་སྡང་དེ་ཉུང་ཙམ་བྱས་ན་སེམས་པ་དེ་སྐྱིད་པོ་ཡོང་ངེས་རེད། སེམས་ངན་བྱས་ནས་མ་ཎི་བགྲངས་པ་ལས། སེམས་བཟང་བྱས་ནས་གླུ་ཅིག་ལེན་པ་དགའ། སེམས་པ་བཟང་ན་ས་མཐའ་ལམ་ཡང་བཟང་། སེམས་པ་ངན་ན་ས་མཐའ་ལམ་ཡང་ངན། སྡུག་བསྔལ་ཐམས་ཅད་སེམས་པས་བཟོས་པ་ཡིན། བདེ་བ་ཐམས་ཅད་སེམས་པའི་འཁྱེར་སོ་ཡིན། ཡོད་ཚད་ཐམས་ཅད་སེམས་ཀྱིས་བཟོས་པ་ཡིན། སྣང་བ་སྐྱིད་པོ་སེམས་ཀྱི་འཁྱེར་སོ་ཡིན། ཡོད་ཚད་ཐམས་ཅད་སེམས་ཀྱིས་བཟོས་པ་ཡིན། སྣང་བ་སྐྱིད་པོ་སེམས་ཀྱི་འཁྱེར་སོ་ཡིན། བ་གི་སྐྲ་ཞིམ་འདོད་འོང་དེ་བྱུག་བྱས་སྐར་མ་25བསྡད་ལ་སོ། བསྡད་ཚར་ནས་ནི་ག་འདའ་སྒང་གི་རྩ་བ་བྱུང་མ་རེད། འོང་དེ་བྱུག་སོང་རྒྱ་གར་དེ། ཨ་ནི་བྱུག་ཡས་ཀྱི་བརྒྱུད་རིམ་འདི་དངོས་གནས་ཁོ་རང་ཞིབ་ཅིག་གོ་ཐུབ། ཨ་ནི་ཨམ་ཅོག་སྒང་ལ་འདི་སྦྱར་འདུག་ག་ཧ་ས་ཚོན་ཁྲ་སྦྱར་འདུག་ག་ཨ་ནི་རྒྱ་གར་འདི་བུ་མོ་དེ་འདི་བྱས་ས་གར་ས་ཨམ་ཅོག་སྒང་ལ་སེམས་པའི་སྦྱར་ལ་སོང་ནི་སེམས་པའི་སྦྱར་སོང་། ཨ་ནི་ཚོན་ཁྲ་འདྲ་མ་འདྲ་དགོས་འདུག་པའི་འོ་ད་མཇིང་པ་དང་ཚང་མའི་སྒང་དགོས་འདུག་ཨ་ནི་སྐྲ་ཚོན་ཁྲ་བཏང་ཡ་དེ་དངོས་གནས་སོང་། སྤྱིར་བཏང་ད་ང་ནམ་རྒྱུན་རྟག་པར་བཏང་མེད། ག་ཅན་ལབ་ཡིན་ན་ཚོན་ཁྲ་དེ་རྫས་རིགས་ཤུགས་ཆེན་པོ་བྱས་ནི་ཡག་པོ་མི་འདུག་ག་མགོ་པགས་ཡིན་པ་ཡིན་ནའི་རེད། སྐྲ་ཡིན་པ་ཡིན་ནའི་མིག་ཡིན་ནའི་གཟུགས་པོ་ལ་ཚང་མ་གནོད་སྐྱེལ་འདུག་ག་ད་སྐྲ་ཤད་ཁང་ཡག་ག་ཕྱིན་ནས་འདུག་ཕྱིན་ནས་ག་ནམ་ད་འདི་ན་ཀེ་མི་ཀལ་རྫས་རིགས་ཡོད་རེད་པ། བྱས་ཙང་ནི་ལོ་གཅིག་ནང་གཅིག་བཏང་གི་ཡོད། ནས་རྩ་བ་མར་ཐོན་གྱི་རེད་པ། རྩ་བ་མར་ཐོན་བྱས་ནི་སྐྲ་དཀར་པོ་ཚང་མ་མར་ཐོན་སོང་ན་མ་བཏང་རང་བཏང་རེད་པ་མི། འོ་འདི་ནི་ད་མང་ནས་ལས་ལོ་གཅིག་ནང་ཐེངས་མ་གསུམ་ཡིན་གྱི་རེད། གཞན་པ་བཏང་མེད་དོ། སོ་ནི་ད་ལྟ་མགོ་རྐང་གི་འདི་ཚང་མ་བྱུག་ཚར་སོང་རེད་པ། ག་རེ་ཚོན་ཁྲ་འདི་བྱུག་རྩ་བ་འདི། ཨ་ནི་ཆུ་ཚོད་ག་ས་སྐར་མ་15་ནང་ཅིག་སྒུག་ལ། དང་པོ་བ་བྱུག་བྱས་སྐར་མ་25་སྒུག་ལ་སོ། ཨ་ནི་སྒང་དུ་བྱུག་བྱས་སྐར་མ་15་སྒུག་ལ་སོ། སྐར་མ་15་སྒུག་བསྡད་ཡོད་རེད་དོ། སྒོ་ག་བྱུག་བྱས་ཕར་ར་ཕྱིན་ཚུར་ར་ཕྱིན། ཤེལ་སྒོ་ར་བལྟས་འོང་འདུག་བྱས་ནས་ནི་སྒུག་བསྡད་ཤག་གཞན་པ་གལ་ཆེ་མི་འདུག་ཨ་ནི་ལྟ་བ་ཅིག་ང་ཞོགས་ཀས་སྔ་པོ་ནས་ཕྱིན་པ། ཞོགས་ཀས་སྔ་པོ་ལོག་ར་ཆུ་ཚོད་2་པ་ལ་ཕྱིན་པ། ཨ་ནི་མི་ཞེ་དྲག་མི་འདུག་གཞན་པ་མི་མང་པོ་ཡོད་པ་ཡིན་ན་ཡང་འཚང་ཁ་ཡོད་པ་ཡིན་ན་དཀའ་ལས་ཁག་པོ་འདུག་འོང་འདི་ཨ་ནི་སྐྲ་སྐར་མ་15་རེ་ཅིག་ཚར་བའི་རྗེས་སུ་ནི་རྒྱ་གར་དེ་ཕ་གིར་མར་བསྡད་ལ་སོ། ཨ་ནི་ཁོ་བཀྲུ་གི་ཡིན་ལ་སོ། མགོ་བཀྲུ་ཡས་རེད་ཤག་མགོ་བཀྲུ་དུས་ཡིན་པ་ཡིན་ན་ཕ་གི་ག་མཇིང་པ་ཞུ་ཅི་ན་སོ་ཕ་གི་ག་རེ་དཀར་པོའི་སོ་དེ་ག་ལ་ཤེའུ། ཕ་གི་ག་ལ་ག་ནམ་ད། ཨ་ནི་ཚོན་ཁྲ་ག་འདྲ་ཆགས་ཡོད་ན། ངས་སྤྱིར་བཏང་བྱས་ན་སེར་པོ་རེ་ཞིག་དང་པ་བྱས་པ་སེར་པོ་ཆགས་ཡོད་ན་མེད་ན་ད། རྟག་པར་ཞིག་སྐྲ་ཚོན་ཁྲ་བཏང་ག་འགྲོ་དུས་ཡིན་པ་ཡིན་ན། དཀའ་ལས་ཁག་ཤོས་དེ་དེ་རེད་ཤག་སོ་སོའི་སེམས་ནང་བསམ་རྒྱུ་གི་ཚོན་ཁྲ་བྱོས་མ་རེད། འོ་འདི་ཆགས་ཡ་དཀའ་ལས་ཁག་པོ་ཞེ་པོ་ཞིག་འདུག་བ། བྱས་ཙང་ཨ་ནི་སྤྱིར་བཏང་ང་ཁ་སང་སྐྲ་ཤད་བོད་རིགས་ཀྱི་སྐྲ་བཞར་ས་འདྲ་ཅིག་ལྟ་ག་འགྲོ་བསམ་སོང་ར། ཨ་ནི་བོད་རིགས་སྐྲ་ཚོན་ཁྲ་བཏང་ཡིན་པ་ནའི་རེད། གཏུབ་ཡ་ཡིན་པ་ནའི་རེད། ཚང་མ་ལོ་ལག་རྩལ་དེ་ཆེ་མཐོ་འདུག་ག་ལག་རྩལ་མཐོ་བྱས་ནི་ཡག་ལག་རྩལ་ཡག་ག་བྱས། དེ་ནང་བཞིན་གྱི་ནི་བོད་རིགས་རྩ་ཆེན་པོ་ཡིན་ན་སེམས་པ་ཏིས་ཅིག་འདི་འདུག་ག་ས་ཁ་ལོག་རེད། བློ་བདེ་པོ་ཞིག་འདུག་ར་བ། ནི་སྐྲ་ཡག་པོ་རེ་ཆགས་འདུག་ག་ནམ་རྒྱུན་ཡིན་པ་ནི་གཏུབ་དུས་ཙམ་པ་ཁ་སང་ད་ག་ནམ་ད་ཁྲིད་འདུག་པ་ལ་བོད་རིགས་མི་འདུག་གཅིག་གཉིས་ཡོད་རེད་ལབ་སོང་ང་། རོགས་པས་ལབ་སོང་ང་། སྐད་ཆ་དྲིས་པ། ཐག་རིང་པོ་ཞིག་འདུག་གཞན་པ་བུ་ཡག་པོ་ཡོད་རེད་ཟེར་གི་འོང་དེ་ག་པར་ཡོད་ན་ངས་ཧ་གོ་མ་སོང་། བྱས་ཙང་ནི་ང་ཚོ་བསྡད་སའི་འཁྲིས་དེ་སྐྲ་ཤད་ཁང་ཞིག་འདུག་འོང་དེ་འགྲོ་ཤག་ཡིན་པ་ནི་འོང་དེ་རེད། ད་ལྟ་འགྲོ་ནས་ནི་ག་ཡི་ལས་དེ། འདི་ནང་ལོགས་ལ་སྐྲ་ཤད་ཁང་འདི་ནང་ལོགས་ལ་འདྲེ་རེད་ཤག་ཉི་མའི་གང་ཚ་འདུག་ཕྱིན་ཚོ་སོང་ནི་མགོ་བཀྲུས་བསྡད་རེད། ཁྱེད་རང་ཚོ་ལ་ཞུ་ཡས་ལ་འདྲེ་རེད་ཤག་ཁྱེད་རང་ཚོས་གལ་སྲིད་མཁྱེན་གྱི་ཡོད་པ་ན་ནི་སྐྲ་ཤད་ཁང་ག་གི་ཡག་པོ་ཡོད་མེད་སྦེང་ལོར་ལ་རྒྱ་གར་ནང་ལོགས་ལ་ནི་བ་ལ་ཆེན་ཇི་དགོས་རོགས་གནང་། ཇུ་མ་ང་སྐྲ་རྩ་བ་མར་ཐོན་གྱི་རེད་པ། ཐོན་དུས་ཙམ་པ་ཡིན་པས་ན་ནི་སྐྲ་ཤད་ཁང་ཁྱེད་རང་ཚོས་ཁྲིད་གནང་རྒྱུ་བ་ལ་ཁྲིད་གནང་རྒྱུ་གི་སྐྲ་ཤད་ཁང་འདིར་འགྲོ་ཡ་ད། ཚོན་ཁྲ་བཏང་ཚར་བའི་རྗེས་སུ་ཡིན་པས་ན། དང་པོ་དེ་ཁོ་ཚོས་འདི་བཏང་གི་འདུག་ཧར་ས་གང་འདི་ད། དེ་ནས་རྩ་བ་དེ་ཚོན་ཁྲ་ཡང་བསྐྱར་བཏང་གི་འདུག་སྐར་མ་25་ཕྱིར། ཨ་ནི་རྒྱ་གར་དེ་ངས་གཏུབ་ལེན་པ་ཐོན་དུས་ག་ཅན་ལབ་ན་ང་ཉི་མ་ང་སྐྲ་ཚོན་ཁྲ་མང་པོ་བཏང་བྱས་བ་གི་སྐྲ་ཚང་མ་ལོ་འདིར་བཞག་ཧ་རེ་འཕྲོ་བརླག་འགྲོ་རྒྱུར་འདུག་རྩུབ་པོ་རྩུབ་པོ་ནི་སྐྲ་དེ་ད་གཏུབ་ཡན་གཏུབ་ཡ་རེ་གཏུབ་བཞག་ཞོ་ལེན་པ་ནི་སྐྲ་ཐོན་དུས་གཏུབ་པའི་ཁུལ་རེད། ནས་སྐྲ་ཐོན་དུས་གཏུབ་ཚར་བའི་རྗེས་སུ་ཡིན་པས་ན་འདི་བཏང་གི་ག་རེ། གློག་ཚ་པོ་དེ་བཏང་བྱས། གློག་ཚ་པོ་དེ་ནམ་རྒྱུན་རྟག་པར་འདྲ་བཏང་ཡ་ཡོད་མ་རེད་ས། སྐྲ་དཔེ་འཕྲོ་བརླག་འགྲོ་གི་རེད་ཟེར་གི་འདུག་བྱས་ཙང་ཨ་ནི་མགོ་ལ་ཚོན་མང་པོ་བྱུག་ཡ་དང་གློག་མང་པོ་བཏང་ཡ་དེ་ཡིན་པས་ན་ཨ་ནི་སྐྲ་བུད། ཨ་ནི་ཁ་ཤས་ཡིན་པས་ན་སྐྲ་སྐྱེ་ཡ་མེད་རྒྱུ་ཆགས་འདུག་འོང་དེ་ཞེད་སྣང་ཚ་པོ་ཞིག་འདུག་ཨ་ནི་ད་སྐྲ་ཤད་ཁང་ལ་ཡིན་པས་ན་ཁོང་ཚོས་དེ་བེད་སྤྱོད་བཏང་འདུག་གློག་ཚ་པོ་དེ། འོང་དུ་བྱས་ནས་སྐྲ་གཏུབ་ཚར་བར་འདུག་སྐྲ་གཏུབ་ཚར་བའི་རྗེས་སུ་རྒྱ་གར་དེ་གློག་ཚ་པོ་དེ་བཏང་བྱས་ངའི་སྐྲ་དེ་སོབ་སོབ་དེ་ཤང་ཤང་རེ་བཟོས་སོང་ཨ། འོང་དུ་བྱས་ནས་དེ་རིང་གི་ཚོན་ཁྲ་བཏང་རྒྱུ་དེ་འདི་རེད་ཤག་དེ་རྒྱ་སྨུག་སོ་ཆགས་ཤག་བྷ་རའུན་འགྲོ་བཞིན་གཙང་མ་ར་ཅིག་ཆགས་འདུག་ཨ། དང་པོ་དེ་ཁྱེད་རང་ཚོ་གཟིགས་པ་ཡིན་ན་ངའི་དེ་སྐྲ་རྒྱུན་རིང་པོ་ཚོན་ཁྲ་བཏང་ཡོད་མ་རེད་པ། འོང་དེ་ཚོ་པོ་རུ་ཤག་ནས་ངས་ཁོ་ལ་བན་གོ་ཞིག་གཏུབ་རོགས་ཞིག་ད་ལབ་པ་དེ་ཞིག་བན་གོ་རུ་ཞིག་དགའ་པོ་རུ་བྱུས་པ། ཨ་ནི་ལྷོ་ཀོ་རི་ཡ་གི་དེ་འདྲའི་ལྟད་མོ་འཁྲབ་མཁན་ལོ་རེ་གཞས་བཏང་མཁན་འདྲ་པར་རེ་ཞིག་སྟོན་བྱས་འདྲ་ཞིག་གཏུབ་རོགས་ཞིག་ད་ལབ་པས་ནི་དཀོན་མཆོག་བླ་མ་མཁྱེན་ནོ། ངའི་སེམས་ནང་བསམ་རྒྱུ་དེ་འདི་བྲིས་ཤག་ངས་འདི་རིང་དྲགས་ཤག་འདི་གཏུབ་ད་ལབ་པ་བྱས། ཁྱད་མཚར་ཞིག་གཏུབ་བྱུང་བ། ནི་རྒྱ་གར་དེ་ཨབ་ར་རྒྱབ་རྒྱབ་སོ་བཟོས་ཤག་ནི་ངས་སྐྲ་གཏུབ་ཚར་བ་དང་ངའི་གྲོགས་མོ་ལབ་པ། ངའི་སྐྲ་གང་ཚ་ཨབ་ར་རྒྱབ་རྒྱབ་བཟོས་སོ་ལབ་པ། ཨ་ཡོ་ཤི། ཨ་ནི་འདི་རེད་ཤག་ད་ལྟ་འདུག་སེ་ལྟ་ན་ནི་ཨོ་སི་ཏོ་ཁོ་ན་སོ་འོན་ཏེ་དེ་གཏུབ་ཚར་རེད། གཏུབ་ཚར་བའི་རྗེས་སུ་རེད། ད་བན་གོ་བས་དེ་ཨབ་ར་ཡོད་པའི་རུ་སོས་སུ་ད་སེམས་པར་སྐྱོ་སོ་ཁོང་ཁྲོ་ར་ཟ་སོང་གལ་ཆེ་མི་འདུག་ནི་སྐྲ་ཚོན་ཁྲ་དེ་ང་ར་དགོས་ཡ་དེ་ད་མ་རེད། ནི་ད་དེ་ཚོན་ཁྲ་བཏང་ཚར་བའི་ཁུལ་རེད། ད་ཁོ་ན་ཚོ་ཚོན་ཁྲ་བཏང་ཚར་བ་དེ་དང་པོ་སེར་པོ་ཞིག་བཏང་མིན་པ་ནི་རྒྱ་སྨུག་སུ་ཆགས་ཤག་འོན་ཀྱང་རེད་ཤག་ད་སྐྲ་ཤད་ཁང་ཁ་ཤས་ཕྱིན་པ་ཡིན་ན། སྔོན་མ་ང་བོད་རིགས་ཅིག་རྩ་ཕྱིན་པ་དངོས་གནས་སོ་སོ་དགོས་ཡ་དེ་ཡག་པོ་ཞིག་བཏང་ཟེར་བ། ད་དེ་རིང་དེ་ཡག་པོ་བྱུང་མ་སོང་། རྗེས་མ་ནས་ང་དེ་འགྲོ་ཡ་མེད་ཁོ་ན་ཚོ་ཞུ་ཡ་རྗེས་ལ། སོ་སོའི་སེམས་ནང་བསམ་སྐྱོ་རེ་བ་རྒྱག་རྒྱུ་དེ་ཚོན་ཁྲ་དེ་མ་ཆགས་པ་ནི་སྐྱིད་པོ་ཅིག་མི་འདུག་བན་གོ་དེ་ཨབ་ར་རྒྱབ་རྒྱུ་གཏུབ་ཟེར་བ་ནི་སྐྲ་གཏུབ་ཡ་ད་ཚང་མ་ལོ་ནི་འོང་དུ་ཕྱིན་མཇུག་དུས་སུ། ཆུ་ཚོད་ཕལ་ཆེར་དྲུག་པ་ཆུ་ཚོད་4་5་འགོར་ཟེར་བ་དེ་ན་ཡིན་པས་ན། བྱས་ཙང་ནི་སོ་སོ་སྐྲ་གཏུབ་ཡ་འདི་གཏུབ་ག་འགྲོ་ཡ་ཡིན་པས་ན་རོགས་པ་མ་བྱས་ན་ཡག་ཤོས་རེད་ཤག་སོ་སོ་དགའ་རོགས་ཡིན་ནའི་ག་རེ་ཡིན་ནའི་ལས་སོ་སོ་གཅིག་པོ་ཕྱིན་པས་ན་མི་ཕ་ཆོས་དེ་དུས་ཚོད་འཕྲོ་བརླག་འགྲོ་གི་མ་རེད་པ། འོ་འདི་རེད་ཤག་ཨ་ནི་རྒྱ་གར་དེ་ལབ་ཡིན་ན་ང་ཚོན་ཁྲ་ནག་པོ་མ་བཏང་ལ། ཚོན་ཁྲ་ནག་པོ་བཏང་སོང་ན་ཨོ་ཚོན་ཁྲ་དེ་གཞན་པ་དེ་ད་ལྟ་འཇུ་ཐུབ་མི་འདུག་ལ་ཟེར་བ། ཨ་ནི་ཚོན་ཁྲ་ཁྱོན་ནས་མ་བཏང་ལ་ཟེར་དུས་ཚོན་ཁྲ་ཤོག་སྒམ་ནང་ད་དེ་ནག་པོའི་རིགས་དེ་ཁྱོན་ནས་མ་བཏང་། ཨ་ནི་སེར་པོ་དང་བྲའུན་དེ་འཇུ་ཐུབ་མི་འདུག་འོ་འདི་ཡང་སེ་ཡང་སེ་ཐེངས་མ་གཉིས་གསུམ་ཟེར་ལ་ཟེར་བ། འོ་འདི་རེད་ཤག་ད་མཇུག་བསྡོམས་ཀྱི་སྐྲ་གཏུབ་རྒྱུ་དང་སྐྲ་ཚོན་ཁྲ་བཏང་རྒྱུ་དེ་ཡིན་པས་ན་འདྲ་ཞིག་རེད་ཤག་དེ་རིང་གི་སྐྲ་དེ། ཁྱེད་རང་ཚོ་གསུངས་དང་ཨོ་ཆགས་འདུག་གས། You like it? Yeah. Alright. ཚར་སོང་། Don't mind. Say again your number. 91. 91. 48. 48. It's 3999 hair color, 1200 haircut, plus tax, 6135. You like it plain? སྐྲ་བཟོས་ཚར་སོང་། ཁ་ལག་ཟ་ཞུ་ཐོག་གཡང་སྣ། ཁོ་ན་ཚོ་སྐྲ་གཏུབ་ཚར་བའི་རྗེས་སུ་གྲོད་ཁོག་ཞེ་པོ་ཅིག་ལྟོགས་སོང་བ། ཆུ་ཚོད་4་5་ཙམ་ཕ་གི་ནང་འཛུལ་བསྡད་པ། ཨ་ནི་ཐོག་ཁའི་སྒང་དེ་ཐོག་བརྩེགས་སྒང་དེ་འདི་ཐོག་ཁ་ར་གཡང་ཟ་ཁང་ཁི་ཆན་ཟ་ཁང་གསར་པ་ཞིག་སྒོ་ཕྱེ་གནང་སོང་། འོ་འདི་ལོ་ཨ་ནི་ནེ་པ་ལི་ཁ་ལག་ཡོད་གསུངས་འདུག་ནེ་པ་ལི་ཁ་རེ་ཐ་ཀ་ལི་ལས་དེ་སྐད་གྲགས་ཆེན་པོ་ཞིག་འདུག་འོ་འདི་ཡིན་པ་ན་ཤ་མེད་སོང་ཙང་། ཚལ་འདྲ་མིན་སྣ་ཚོགས་འདུག་འོ་འདི་ནི་དེ་ཟ་ག་ལས་འདུག་ནི་སྦྱིན་བདག་ལགས་ཀྱིས་གསུང་ཡ་ལ་ཡིན་པས་ན། ངའི་བརྙན་ཐུང་འདི་བླུགས་ཚར་བའི་རྗེས་སུ་བོད་རིགས་མང་པོ་ཅིག་ཁོང་ཚོའི་ཟ་ཁང་ལ་ཕེབས་སོང་གསུང་གི་ནི། ངའི་བརྙན་ཐུང་གཟིགས་རྗེས་ཁོང་ཚོའི་ཟ་ཁང་ནང་རྒྱབ་སྐྱོར་གནང་ག་ཕེབས་མཁན་གྱི་ནི་སྤུན་ཟླ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ནི་ཁོང་ཚོའི་ཟ་ཁང་གི་ཤ་མེད་ཁ་ལག་ཡག་པོ་ཞིག་འདུག་རེད་པ། འོ་འདི་ཟས་ཇ་ཞིག་འཐུང་ཡིན་པ། སྦྱིན་བདག་ལགས་དངུལ་མི་དགོས་གསུང་གི། ངའི་བརྙན་ཐུང་བཟོས་རྗེས་ནི་མི་མང་པོ་ཞིག་སླེབས་སོང་གསུང་གི་བོད་རིགས། ཨ་ནི་ག་པར་ག་པར་ཞུས། ང་དེ་འདྲས་བྱས་དགོས་མེད་ཞུས་པ། ཨ་ནི་སྦྱིན་བདག་ལགས་ལ་དངུལ་ཕུལ་ཡིན། སྦྱིན་བདག་ལགས་རྦད་དེ་དངུལ་ནང་བཞིན་མི་དགོས། རང་བརྙན་ཐུང་བཟོས་རྗེས་མི་མང་པོ་ཞིག་སླེབས་སོང་། ཨ་ནི་ཕན་ཡག་པོ་ཐོགས་སོང་གསུང་གི། ངས་ག་རེ་བརྙན་ཐུང་བརྙན་ཐུང་རེད། ཚོང་ཚོང་རེད་ལབ་པ། ཡ་ང་འདི་བྱས་དགའ་པོ་བྱས་མེད་པ། མི་རྩ་ནས་ཧམ་པ་བཤད་ཡ་དང་ཁེ་བཟང་ལེན་ཡ་སོང་འདྲ། སྦྱིན་བདག་ལགས་ཨུ་ཚུགས་ཞེ་པོ་ཅིག་སྐྱོན་གྱིས་ང་རང་གུ་གུལ་པེ་བཏང་བཞག་པ་ཡིན་གསུང་འདྲ་ཤག་ཁོ་ན་ཚོ་ངའི་བན་གོ་སི་དང་རྡོག་རྡོག་དེ། ཧ་ཡོ་ད། རྒྱ་གར་རྩ་འགྲོ་ན་འོ་འདྲ་རེད། ཁོང་ཚོ་སྐྲ་གཏུབ་སྟངས་དང་ཚོན་ཁྲ་དང་བཏང་མ་བཏང་ཁྱད་པར་མེད་སྐྱོ་འགྲོ་ཆགས་སོང་། དེ་རིང་ཡིན་པས་ན་དངོས་གནས་བྱས་པས་ན་དེ་སེམས་པའི་ནང་གསལ་པོ་ར་ཅིག་ལོ་གསར་པ། ཚོན་ཁྲ་མ་འདྲ་རེ་ཅིག་བཟོ་དགོས་བསམ་སོང་ར། ཨ་ནི་བན་གོ་དེ་ཞེ་ན་ཚ་ཞིག་གཏུབ་ཤི་ད་ག་ནམ་ད་འདྲ་ཤི་ད། སྐྲ་སྐྱེ་ལེ་རེད་པ། རྡོག་རྡོག་དེ་བཤད་པས་ན་ནི་ཁྱད་སེམས་འདུག་ད་ག་ནམ་ད་འདྲ་རེད་ཤག་དེ་རིང་ཚོན་ཁྲ་བཏང་ག་འགྲོ་ཡ་དེ་འདིར་སོ་སོ་སོ་མ་སྐྱིད་པར་ཆགས་སོང་། མ་སྐྱིད་ལོག་རེད། ཉོབ་ཉལ་རེ་ཆགས་སོང་། ནི་གྲོད་ཁོག་ཞེ་པོ་ཅིག་ལྟོགས་སོང་ར། ནི་ཁོང་ཚོའི་ཟ་ཁང་གི་དེ་ཟས་འབའ་ཐ་ཀ་ལི་ལས་ཐིག་དེ་ནང་ལོགས་ལ་ཚལ་འདྲ་མིན་སྣ་ཚོགས་འདུག་ཤ་མེད་ནི་ཡག་པོ་འདུག་འོ་འདིར་ཤག་ཨ་ནི་དེ་རིང་གི་བརྙན་ཐུང་འདི་གསན་གཟིགས་གནང་བ་ཐུགས་རྗེ་ཆེ། རྗེས་མའི་ལེ་ཚན་ནང་ང་ཚོ་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་ཞུ། ད་ཅང་གོ། Bye bye.